Let's go to Dehradun. ཨ་ནི་མོ་ཊ་ནང་སྐད་ཆ་བཤད་རོགས། ད་ལྟ་ཆར་པ་བརྒྱབ་བསྡད་ཤག་བེག་གཅིག་བེག་གཉིས། ཨོ་ཁེ། ད་ང་ཚོ་ད་དེ་ལྡེ་ར་ལྡུན་ལ་འགྲོ་དང་འགྲོ་བཞིན་པའི་སྒང་ལ་ཡིན་ར། ད་ཞོགས་ཇ་ཞིག་ཟ་དགོས་བསམ་སོང་། ཨ་ནི་ཞོགས་ཇ་ཟ་ས་རྣམ་པ་ཚོ་མཇུག་མ་སླེབས་པ་ཡིན་ན། འདི་ད་ལྟ་པ་པྲོ་ལ་ལམ་ཁ་དེ་རེད། འདི་ལ་ད་ལྟ་ནན་ཞིམ་པོ་ཞིག་རག་ཡོད་རེད་ར། ང་ཚོ་ནན་ཅིག་ཟ་ཡ་ར། འདུག་འགྲོ་དེ་རེད་ད། ཨོ་ཁེ། ད་ཅག་ཅག་འདི་རེད། ནན་ཟོས་བྱས། ཨ་བུ་དེ་དེ་བྱས། ཨོ་ཁེ། ད་དེ་སྐད་གྲགས་ཆེ་བའི་ནན་དང་ཨ་ནི་ཆོ་ལེ་བཙོང་ཡོད་རེད། ད་དེ་རེད་ད། ཨ་བོ་དེ་དེ་ཡོད། དེ་སྟབས་བདེ་ཡོད་ད་ད་ང་ཚོ། ཁེ། ད་ང་ཚོ་ད་ལྟ་དེ་ཨ་ནི་ད་ལྟ་པེ་ཊྲོལ་པམ་ཅིག་ལ་འདུག་ཕྱིན་ལྷོད་ལྷོད་ཕྱིན་བཀག་ཡིན་རོ། ཨ་ནི་ད་ང་ཚོ་ད་ལྟ་ལྡེ་ར་ལྡུན་ལ་འདུག་འགྲོ་ཡ་བྱས། ལྡེ་ར་ལྡུན་ལ་སོ་སོ་སྒེར་གྱི་ལས་ཀ་ཁ་ཤས་ཤིག་འདུག་མཉམ་དུ་ཕར་ལ་བརྙན་ཐུང་བཟོ་དགོས་ཡ་ཁ་ཤས་ཤིག་ཡོད་རེད་རོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད་རོགས། ད་ད་ལྟ་ཀང་ར་སླེབས་རེད་འདུག་ཞོགས་ཀས་ང་ཚོ་ཕར་ད་ལྟ་པ་པྲོ་ལ་ལ་བྷྲེག་ཕ་སི་ཟ་འདུག་ཁ་ཐུག་ཚུར་ཐོན་ལེ་ཡིན་པ། ཨ་ནི་ཨ་བོ་རེད། དེ་རོ། ཧོ་ཌར་དང་ནི། ཧོ་ཌར། City of Love. City of Love རེད། ཚང་མ་ཡིན་ཅི། Queens of Hill གང་ཅིག་ལ་ཡོད། མ་སུ་རི་ལ། མ་སུ་རི་ལ། མ་སུ་རི་ཐོ་རི་འགྲོ་ཡོད་དེ་ནི། City of Love ལ་ཡོད་ཀྱི་ལྡེ་ར་ལྡུན་ལ། རེད། ལ་ལ། City of Love ལ་འགྲོ། Yeah, I'm going to City of Love. Let's see. ར། Yeah. ཨོ་ཁེ། ཨ་ནི་རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད་རོགས། ཨ་ནི་ངས་བི་ལོག་ག་ཚོད་བཟོ་ཐུབ་ཐུབ་ཅིག་ཏུ་རྣམ་པ་ཚོ་སྟོན་འོང་རོགས། ནམ་རྒྱུན་ང་ཚོ་སྦིར་ལ་བསྡད་དེ་རོགས། ད་རྒྱུན་རིང་པོ་རྗེས་ལ་ཨ་ནི་སྦིར་ནས་ཕྱི་ལོགས་ལ་འདུག་ཊེ་ར་ཝལ་བྱེད་དགོས་རེད་ད་རོགས། རྒྱུན་རིང་པོ་རྗེས་ལ། རྒྱུན་རིང་པོ་རྗེས་འགྲོ། རྒྱུན་རིང་པོ་རྗེས་ལ་འགྲོ་ཡོད་ད། སྦིར་ད་དྷ་རམ་ས་ལ་དཔེ་མང་པོ་འགྲོ་ཡོད། ད་ལྡེ་ར་ལྡུན་ཅིག་རོགས། ཨོ་ཁེ། ཨ་ནི་ང་ཚོ་ད་ལྟ་ཕལ་ཆེར་ཞོགས་ཀས་ཆུ་ཚོད་8་པ་ཡོལ་ནས་ཐོན་ཡོད་རོགས། ཨ་ནི་ག་ཚོད་སླེབས་ཀྱི་འདུག་སྟོན་གྱི་སྟོན་གྱི་ཞུ་ར། གཅིག་ག་ལ་དེ་རིང་གནམ་གཤིས་འདི་དཔེ་ཡག་པོ་འདུག་ར། ཆར་པ་བརྒྱབ། ཆར་པ་མེད་པ་བྱས། གནམ་དེ་ཉི་མ་ཡང་མེད་པ་བྱས། གནམ་བསིལ་པོ་བྱས་འོང་དེ་རེད་ཤག་ར། ཡིན་ནའི་ལས་སྦིར་ནས་མར་ཐོན་པ་དང་ཀང་ར་ཐོན་པ་དང་ཚ་སོབ་ཆགས་ཡ་ཇོ་ཨ། གནམ་གཤིས། ཨེ་སི་ཅ་ལུ་རེད་ལ། ཨེ་སི་བཏང་གི་དེ་ང་ཚོ་མོ་ཊ་ནང་གཞས་བཏང་གི་བཏང་གི་སོབ་སོབ་བྱས་འདུག་ར། པི་ཨར་དུས་ཚོད་སླེབས་རེད། ང་ཡི་དུས་ཚོད་ང་ཚོ་པི་ཨར་ད། པི་ཨར་ད་ད་ད་སྦིར་ནས་ཞོགས་ཀས་ཐོན་དུས་ཏིས་གྲང་མོ་འཁྱག་སོང་ཨ། ཡང་སྐོར་དེ་ཚོ་གྱོན་བཞག་ཡིན་པ། Okay. Let's go. ཨོ་ཁེ། ད་ང་ཚོ་ད་ལྟ་ཨལ་པའིན་དྷ་བ་ལབ་ཞིག་འདུག་འོ་དེ་ལ་བཀག་སོང་། Let's check it out ལབ་ཡ་ཅོ། ཨ་ནི་ཁ་ལག་ག་འདྲ་འདུག་ནང་ལོགས་ལ་ལྟ་དགོས་རེད་བ། དེ་ལ་ཕལ་ཆེར་ནོན་ཝེཇ་དང་ཝེཇ་གཉིས་ཀ་ཡོད་ལབ་སོང་། ག་འདྲ་འདྲ་ཞིག་འདུག་དེ། ཨལ་པའིན་ཟེར་དོ། ནང་ལོགས་ལ་སྟོན་འོང་ལོ། ཨོ་ཁེ། ད་ཨལ་པའིན་ནང་ལོགས་ལ་དེ་འདྲའི་རོ་ཞིག་འདུག་ད་ཡང་དེ་ནག་ཁུང་རོ་ཞིག་འདུག་ཨ་ནི་དེ་ལ་ད་ལྟ་ཝེཇ་ག་ཅིག་མེ་ནུ་ལོགས་ཀ་རེད་ཤག་ནོན་ཝེཇ་མེ་ནུ་ལོགས་ཀ་རེད་ཤག་རོ། དཔེར་ན་ཆ་བཞག་ན་འདི་རུ་ཆ་བཞག་ན་ཡ། ཨ་ནི་འདི་རེད་ཤག་ཚང་མ། ཚང་མ་ད་ལྟ་ནོན་ཝེཇ་ཨའི་ཊམ་རེད་དོ། དེ་ལ་ད་ལྟ་ཚང་མ་འདི་རེད་ཤག་ཝེཇ་ག་ཅིག་ཨའི་ཊམ་རེད་ཤག་དེ་དོ། ཡག་པོ་ཡོད་ས་རེད། ཨོ་ཁེ། ད་ང་ཚོ་དེ་ཁ་ལག་ཟ་ས་ཡིན་ར། ཁ་ལག་དཔེ་ཡག་པོ་འདུག་ད་དེ་གསང་སྤྱོད་དང་ཚང་མ་ཡག་ཐག་ཆོད་འདུག་ར། ད་ང་ཚོ་འགྲོ་ཡ་རེད་ལེ། ཁ་ལག་ཞིམ་པོ་དཔེ་འདུག་ད་རྣམ་པ་ཚོ་མཇུག་མ་དེ་སླེབས་ན་ཨལ་པའིན་ཝེཇ་དང་ནོན་ཝེཇ་གཉིས་ཀ་འདུག་ར། ཚོགས་པའི་འགྲོ་ས་རེད། ད་དེ་ཧའི་ཝེ་ར། ཧའི་ཝེ། ལམ་ཁ་འདི་འགྲོ་ཞིག་འདུག་འདི་ནང་ལོགས་ལ་ར། ཨོ་ཁེ། ད་ང་ཚོ་ད་ལྟ་འདི་ཨ་ནི་སི་ཊར་བག་སི་སླེབས་ས། ལམ་ཁ་ནས་ད་ལྟ་པོན་ཊ་སཱ་ཧིབ་སླེབས་རོ་འདུག་ར། ད་ང་ཚོ་ད་ལྟ་སི་ཊར་བག་སི་ཀོ་ཧྥི་ཞིག་བཏུང་། འདུག་ཕྱིན་འགྲོ་དགོས་བསམ་སོང་། ང་ད་གཉིད་ཤོར་ཞིག་གི་གཉིད་ཡོད་འདུག་ཅེ་ཤོར་ཞིག་ཨ་མ་གི། འདི་ཡང་ས་ཆ་ལོ་ཀེ་ཤན་གསར་པ་འདྲ་བོ་རེད་ཞིག་གི། ང་ཡ་ཀོ་ཧྥི་བཏུང་ས་འདུག་ཨ་ནི་འགྲམ་ལ་དེ་འདི་རྒྱབ་དེ་ལ་KFC ཟ་ས་འདྲ་བོ་དང་ཆ་ཚང་ཞིག་འདུག་ར། སི་ཊར་བག་སི་གི་ཀོ་ཧྥི། ཁོ་ཚོ་དེ་ཀོ་ཧྥི་ཡང་འདྲ་མི་འདྲ་འདུག་ད་དེ། དེ་ལ་ཁོ་ཚོ་གི་སེམ་པལ་འདྲ་བོ་བཞག་ཡ་ཟེར། ར། Office symbol། འདི་ལ་Supporting Education for Girls ལ་ཞིག་ད། འདི་ཀོ་ཧྥི་བཟོས་ད་ཁོང་ཚོ་ཀོ་ཧྥི། Starbucks coffee། ར། ཨོ་ཁེ། ད་ང་ཚོ་ཨོ་ཌར་སླེབས་སོང་། Thank you. ཨོ་ཁེ། ད་དེ་དེ་འགྲོ་བར་ད། Starbucks ལས་བྱ། བསྡད་ས་ཡོད་ཡག་པོ་འདུག་གི་ཁོང་ཚོ་བྱེད་ཡ། ཤོ། ཁོང་ཚོ་བྱེད་ཡ་བསྡད་ས་དཔེ་ཡག་པོ་འདུག་གི། ནང་ལོགས་སི་པེ་སི་བྱེད་རོགས། བསྡད་འདུག་ཤོ། ཁ་ཚོ་ཟ་ཚར། ཁྱེད་སྐད་ཆ་བཤད་ཆོག་ངས་བསྡད་ག་བཤད། ཨོ་ཁེ། ད་འདི་མཐོང་རོགས། ང་འདི་དྲན་པ་སོང་ཟེར་གི། ནེ་པཱལ་ལ་ད་ལྟ་ཧི་མ་ལ་ཡན་ཇ་བ་ཡོད་མ་རེད། བསྡད་ས་མང་ཆེ་ཨེ་འདྲ་བཟོ་ཚུལ་ཡིན་པ་ར་ཡ། My love, my wife, my soulmate. འདི། འདི་ངའི་རོགས་པ་འདི་ང་ཚོ་ཨ་མེ་རི་ཀ་ནང་ང་ཚོ། འདི་ཨ་བུ་བ་ཅི་རེད། ང་normal coffee cappuccino ར། ཨ་མ་གི་བསྡད་ས་ཡོད་ཡག་པོ་འདུག་གི། ཁོང་ཚོ་སི་པེ་སི་ཡོད་ར། དེ་ལ། འདི་ར་མེན་འདི། ལོ་གོ་འདི་རྒྱལ་མོ་འདི་ཤ་གོ་ར་ད། འདི་ཕ་ཆོས་ལ་ད་KFC་བྱས་མུ་བི་ལྟ་ས་ཚང་མ་འདུག INOX ད་DMart ད་ཆ་ཚང་འདུག་ར་ཕ་ཆོས་ལ། Cappuccino slice. ཡ་ཨ་བོ། ད་སི་ཊར་བག་སི་རྒྱུན་རིང་པོ་བཏུང་། ནམ་རྒྱུན་ཀོ་ཧྥི་ཚང་མ་ནོར་མལ་བཏུང་བསྡད་པ་ར། ད་དེ་རིང་སི་ཊར་བག་སི། ཨོ་ཁེ། ཅིག་དྲན་པ་བརྗེད་སོང་། ཅི་ནི་རེད། ཅི་ནི་རེད། ཡིན། ཅི་ནི་ཡོད་མ་རེད། ཅི་ནི་མེད་རྒྱུ་རེད། རང་གི་རེད། ཅི་ནི་ཡོད་རོགས་ཡ། བ་ལེན་གོ། ཨོ་ཁེ། ད་ང་ཚོ་ད། ད་ཀོ་ཧྥི་བཏུང་ཚར་སོང་ར། ཚ་པོ་ཞུ་འདུག་ད། གནམ་གཤིས་ཡག་པོ་ཆགས་ཡོད་ཚོ་ཨ། དེ་ནི་བ་དེ་སྐད་ཆ་བ་རྒྱས་ཀྱི། ཨོ་ཁེ། དེ་ནི་བ་དེ། ད་ཆ་བ་རྒྱས་འགྲོ་འགོ་ཚུགས་ས། KFC་ཆ་ས། འདི་ཨོ་ཁེ། དེ་འགྲིག་ཡག་ལུས་འདུག་ཡ། དེ་འགྲིག་ཡག་ལུས་འདུག་ཨ་མ་དེ་འགྲིག་ཡག་ལུས་ཆེན་པོ་ཞིག་འདུག་ད་འདི་ནང་ལོགས་ལ། འོད་ཆེན་པོ་འདུག་ར། འདི་རེད། ད་གནམ་གཤིས་པའི། གནམ་གཤིས་དཔེ་ཡག་པོ་འདུག་ཨོ་ཁེ། ད་ང་ཚོ་ད་ལྟ་མོ་ཊ་ནང་དུ་སྤྲོད་ཡིན་པ། ཏག་ཏག་བར་ཆ་བ་རྒྱག་འགོ་ཚུགས་སོང་། ཨ་ནི་ཀི་ལོ་མི་ཊར་100་ཏག་ཏག་འདུག་ར། སྤོན་ཊ་སླེབས་ལ། ཏག་ཏག་བར་ཆ་བ་རྒྱག་སྟེ། གནམ་གཤིས་དཔེ་བསིལ་པོ་བསྟན་སོང་། ཡག་པོ་བསྟན་སོང་གནམ་གཤིས། ཨོ་ཁེ། ཨོ་ཁེ། ད་ང་ཚོ་ད་ལྟ་river side ལ་ད་ལྟ་རི་སོར་ཅིག་འདུག་འོ་དེར་སླེབས་སོང་། ཆུ་འགྲོ་སླེབས་སོང་། ད་ང་ཚོ་དེ་ཉིད་རྣམ་པ་ཚོ་ལ་སང་ཉིན་ག་ཅིག་ད་ལྟ་འདི་ཕྱི་ལོགས་ག་ཅིག་བིའུ་བྱོས་རོགས། འོ་འདི་སྟོན་དགོས་རོགས། ད་ལྟ་ང་ཚོ་རུམ་བསྡད་ས་འདི་ནང་ལ་བསྡད་ཡོད། ད་ལྟ་སྨྱུག་མ་གི་འདི་འགྲོ་རེད་ཚང་མ་ཡོད། སྨྱུག་མ་གི་ཤིང་འགྲོ་རེད་ད། ཨོ་ཁེ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་བྱས། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་དོན་དག་མགྱོགས་ནས་མྱུར་དུ་སེལ་ཐུབ་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། དེ་རིང་ང་ཚོ་ད་ལྟ་སྤོན་ཊ་རང་ལ་བསྡད་ཡོད་ར། སང་ཉིན་ཡར་སྟོད་ཕྱིན་ནས་ལྡེ་ར་ལྡུན་ལ་ཐོན་ཡོད་ར། ད་ལྟ་སྟོན་མི་འདུག་ཡ། ཚང་མ་ནག་ཁུང་འགྲོ་ཞིག་ཐིག་ཚང་མ། ཇི་ལྟར་ད་ལའིཊ་ད་ཨུ་ཚུགས་ད་ཡིན་ནའི་གོ་པྲོ་ནང་ལོགས་ལ་ལའིཊ་འདི་ཀེབ་ཅར་བྱེད་ཐུབ་མི་འདུག་ང་ཚོ་དེ་བསྡད་ཡོད་ར།